འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན། རེས་གཟའ་མིག་དམར་འཆར་ཅན་འདི་ག་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུ་བཞིན་པའི་ཨ་ལ་ལ་མོའི་ལེ་ཚན་ནང་ལ། ཉེ་ལམ་ཟླ་བ་འདིའི་ཚེས་12ཉིན་ཉི་ཧོང་གི་ན་ག་ནོ་ཞེས་པའི་ས་ཁུལ་ནང་ལ་ཡ། བོད་ཀྱི་གླུ་གར་གྱི་རྒྱ་མཚོ་ཞེས་པའི་རོལ་དབྱངས་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་འདུག་ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ། དུས་སྟོན་འདིའི་གོ་སྒྲིག་གནང་མཁན་གཞས་པ་བསྟན་འཛིན་ཀུན་བཟང་ལགས་དང་ལྷན་དུ་གླེང་མོལ་ཐུང་ངུ་ཞིག་ཞུ་གི་ཡིན། བསྟན་འཛིན་ཀུན་བཟང་ལགས། ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བར་འཚམས་འདྲི་ཞུ་གི་ཡིན། ལགས་སེ། ཐོག་མ་དེ་ལ་ད་ལྟ་ཀུན་བཟང་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་དང་ཞུ་ཡ་ཡིན། ང་སྔོན་མ་སློབ་གྲྭ་དེ་མ་སུ་རི་བོད་ཁྱིམ་སློབ་གྲྭ་བྱས། དེ་ནས་ཆུང་དུས་ནས་རོལ་ཆ་ལ་དགའ་པོ་བྱས། དེ་ནས་ད་འཛིན་གྲྭ་12ཐོན་ནས་ཨ་ནི་དེ་ནས་མར་ཟློས་གར་ལ་ཡ་འཛུལ་ཞུགས་གནང་བྱས་ཚོགས་མི་བྱས། ལོ་ཕལ་ཆེར་དྲུག་བདུན་ཞིག་ལ་སློབ་སྦྱོང་ཕྱིན་དེ་ཟློས་གར་ལ། དེ་ནས་ནི་མར་ཨ་ནི་ཉི་ཧོང་ལ་ད་ལྟ་ད་ཚུར་སླེབས་བྱས་ལོ་13ཙམ་ཉི་ཧོང་ལ་འདུག་སེ་བསྡད་ནས་ཨ་ནི་ཟློས་གར་གྱི་ང་རང་ཚོ་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་སློབ་སྦྱོང་སྦྱངས་ཏེ་མུ་མཐུད་ནས་ད་ལྟ་བར་ད་འཁྲབ་སྟོན་བྱེད་ཀྱི་བྱེད་ཀྱི་ནས་ཨ་ནི་ལས་ཀ་ཡང་བྱེད་ཀྱི་བྱེད་ཀྱི་འདུག་སེ་བྱས་བྱས། ཨ་ནི་ད་ལྟ་ལོ་གཉིས་སྔོན་ལ་ཨ་ནི་ངེད་ཀྱི་འཁྲབ་སྟོན་གཅིག་པུ་ཞིག་ཐོག་ནས་མི་ཚེ་སྐྱེལ་གྱི་ད་མ་རང་འཇགས་ཤིག་འགོ་བཙུགས་གནང་མེད་པ། ལའོ། ཨ་ནི་འདུག་སེ་བྱས་ད་ལོ་ཕལ་ཆེར་ཟློས་གར་མུ་མཐུད་ལོ་20ལྷག་ཙམ་ཞིག་ད་འཁྲབ་སྟོན་བྱས་ནས་འདུག་སེ་ལའོ། ལགས་སེ། ཨ་ནི་ཁ་སང་ད་ལྟ་སྤྱི་ཟླ་5པའི་གི་ཚེས་12ཉིན་དེ་ལ་ཡ་ད་ལྟ་ཕ་གི་ལ་ན་ག་ནོ་ཞེས་པའི་ས་ཁུལ་དེ་ལ་རོལ་དབྱངས་དུས་སྟོན་ཚོགས་གནང་འདུག་པ། བོད་ཀྱི་གླུ་གར་གྱི་རྒྱ་མཚོ་ཞེས་བྱས། འདི་ད་སྤྱིར་བཏང་ཀུན་བཟང་ལགས་ཀྱིས་གོ་སྒྲིག་གནང་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་ན་ཡང་ག་འདྲས་ཡིན་ན། འདི་གོ་སྒྲིག་གནང་ཡས་ཀྱི་ཀུན་སློང་དང་མ་སོང་ན་རྒྱབ་ལྗོངས་ཀྱི་བརྒྱུད་རིམ་འདི་ཅིག་འགྲེལ་བཤད་སྐྱོན་རོགས་གནང་དང་ཞུ་ཡིན། ལའོ། འདི་དུས་ཆེན་གོ་སྒྲིག་གནང་མཁན་ད་ད་བར་དུ་མང་པོ་བྱུང་ཡོད། དེ་ནི་སོ་སོ་སྒེར་གྱི་ཐོག་ནས་ཡིན་ནའི་དེ་འདྲའི་རེ་ཅིག་ནི་ཞེ་པོ་དཀོན་པོ་ཡོད་རེད་བ། ལའོ། འདུག་སེ་ཡིན་ནའི་ད་ལྟ་ང་རང་རང་གི་ཐོག་ནས་ད་དུས་སྟོན་ཐོག་ལ་འདུག་སེ་གྲ་སྒྲིག་བྱས་ནས་ད་ཐེངས་དང་པོ་ཡིན་ལ་བ། ཐེངས་དང་པོ་བྱས། ཨ་ནི་ད་དེ་དུས་ཆེན་དེ་བཙུགས་པའི་རྒྱུ་མཚན་གཙོ་བོ་འདི་ག་ལ་ད་ང་རང་ཚོ་ད་ལྟ་བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་ང་རང་ཚོ་བོད་ཀྱི་གནས་སྟངས་ག་འདྲས་ཅིག་མེད་འདི་ད་ལྟ་འཛམ་གླིང་ཡོངས་རྫོགས་ལ་ཡ་ཁྱབ་དང་ཁྱབ་བཞིན་པའི་རེད། དེ་ཡིན་ནའི་ད་དུང་ཡིན་ནའི་ད་ལྟ་གཞན་པ་ཚོགས་པ་དེ་ཚོ་མང་པོ་བྱས་དེ་སྐོར་དེ་ཡིན་ནའི་ཡང་སྒེར་སོ་སོ་རང་ཉིད་ཀྱིས་ཅིག་ཡང་བྱེད་ཐུབ་ས་ཡོད་ན་དེ་འདྲས་བྱས་ན་ཡག་པོ་མེད་འགྲོ་བསམ་བྱས་དེ་འདྲས་ཅིག་བསམ་བློ་ཞིག་བཏང་ནས། ཨ་ནི་ཟློས་གར་གྱི་གླུ་གར་རྒྱ་མཚོ་དེ་ད་ང་ཚོ་ཟློས་གར་སློབ་སྦྱོང་སྦྱང་བའི་རྩལ་དེ་བེད་སྤྱོད་བཏང་བྱས། ཨ་ནི་རིག་གཞུང་གི་ད་ང་ཚོ་བོད་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་བོད་དང་བོད་མི་ག་འདྲས་ཅིག་ཡིན་མིན། ཨ་ནི་བྱས་ཙང་འཛམ་གླིང་ཏོག་ཙམ་ངོ་སྤྲོད་ཐོག་ནས་བྱེད་ཡ་གི་ཐབས་ཤེས་ཆེད་དུ་འདི་ཨ་ནི་བོད་དོན་དེ་འདུག་སེ་ངེད་ཀྱིས་ང་རང་སྒེར་རང་གིས་འདུག་སེ་གྲ་སྒྲིག་བྱས་པ་ཡིན་ལགས། ཨ་ནི་ཁ་སང་འདི་ད་ལྟ་དུས་སྟོན་འདིའི་ནང་ལོགས་ལ་གཞས་སྣ་ག་ཚོད་འདྲ་བོ་ཅིག་གོ་སྒྲིག་ཞུས་ཡོད་ན། ཡང་འདི་ནང་ལོགས་མཉམ་ཞུགས་གནང་མཁན་ག་ཚོད་ཞུས་ན། དཔེར་ན་བསྟན་འཛིན་ཆོས་སྐྱིད་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་འདུག་ཕེབས་པའི་གི་གནས་སྟངས་ཆགས་བསྡད་ཡོད་ཟེར་བ། འདི་འདྲའི་ནང་བཞིན་གྱི་ཡང་ཅིག་གཞས་པ་གྲགས་ཆེ་བ་སུ་སུ་མཉམ་ཞུགས་གནང་ཡོད་ན། ཡང་ཉི་ཧོང་ནང་ལོགས་ཀྱི་གཞས་པ་འདི་འདྲའི་མཉམ་ཞུགས་གནང་ཡོད་ན་སྐབས་དེ་དུས། དེ་གཙོ་བོ་ད་སྤྱིར་བཏང་གི་བོད་པའི་གི་དུས་ཆེན་ཟེར་དུས་ཙམ་པ་སྔོན་བྱས་ན་གཞས་ཞབས་བྲོ་གཅིག་པུ་མིན་པར་འདྲ་མི་འདྲ་སོ་སོ་ལག་རྩལ་ད་ཟ་ཡ་ཆས་གོན་ཨ་ནི་ཅིག་ཡ་སྐད་ཆ་བཤད་ཡ་ད་འགྲེལ་བཤད་རྒྱབ་ཡ་ད་ལྟད་མོ་སྟོན་ཡ་ད་འདྲ་མི་འདྲ་དེ་ནི་སྣ་ཚོགས་ཡོད་རེད། དེ་ཡིན་ནའི་ང་རང་རང་གི་ད་ད་ལྟ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཉི་མ་གཅིག་གི་དུས་ཆེན་ཞིག་ཡིན་པ་སོང་ཙང་ད་ངེད་ཀྱི་གླུ་གར་རྒྱ་མཚོ་ཟེར་བ། དབྱངས་གཅིག་པུ་གི་ཨ་ནི་འགྲེལ་བཤད་ཐོག་ནས་ངེད་ཀྱིས་འདུག་སེ་དུས་ཆེན་འདི་ངས་གྲ་སྒྲིག་བྱས་པ་ཡིན། བྱས་ཙང་བོད་ཀྱི་གླུ་གར་རྒྱ་མཚོ་ཟེར་བ། ཨིན་སྐད་ཐོག་ནས་ཞུ་ན་Tibetan Music Fountain Fest ཅེས་ལབ་ཀྱི་རེད་བ། བྱས་ཙང་ངས་འདིའི་ནང་ལ་མཉམ་ཞུགས་གནང་མཁན་ད་གཙོ་བོ་ད་བསྟན་འཛིན་ཆོས་རྒྱལ་རེད་བ། ཁོ་རང་རང་ཕྱི་རྒྱལ་ཨོ་སི་ཀྲེ་ལི་ཡ་ནས་ད་འཛམ་གླིང་ཡོངས་གྲགས་ལ་ད་སྙན་གྲགས་ཅན་གྱི་གཞས་པ་ཅིག་རེད། ཨ་ནི་དེ་ནས་ཞོར་ཐོག་ལ་ཨ་ནི་ང་རང་རང་གི་ད་ལྟ་ཉི་ཧོང་ལ་སླེབས་ནས་ཕྱིན་ནས་ང་རང་ཚོ་བོད་ཀྱི་ག་ལབ་ད་ཕོག་ལབ་དགོས་རེད། པོབ་བེན་ཅིག་འདུག་སེ་བཟོས་གནང་ཡིན་པ། སྔོན་མ་དེང་དུས་ཀྱི་གཞས་དང་ཨ་ནི་དེ་འདྲའི་བོད་པའི་གི་རིག་གཞུང་དང་འབྲེལ་བའི་གི་དེང་དུས་ཀྱི་དབྱངས་བྱས་འདུག་སེ་བཟོས་གནང་ནས་ཨ་ནི་མིང་དེ་ལ་ཀི་ཀི་སོ་སོ་བེན་ལབ་ཡ་ཅིག་ཡོད་ལགས། དེ་འོ་འདི་ནང་ལ་ད་མཉམ་ཞུགས་བྱེད་མཁན་གཅིག་ང་རང་ཚོ་སྔོན་མ་ལོ་ཨ་པ་ཊི་སི་ཝི་གི་སློབ་ཕྲུག་དགེ་བསྙེན་བསྟན་འཛིན་ལབ་ཡ་ཅིག་རེད། ཁོ་ཡིན་ནའི་སྔོན་མ་ང་ཚོ་ཉི་ཧོང་ལ་ཡ་ཁོ་རང་སྒེར་གྱི་འདུག་སེ་དཀའ་ལས་བརྒྱབ་བྱས་ཀི་ཀི་སོ་སོ་མ་ཕེ་སི་ཊི་ཝལ་ལ་འདུག་སེ་གྲ་སྒྲིག་བྱས་གནང་ཡོད་རེད་སྔོན་མ། ད་ནད་ཡམས་འདི་སླེབས་ཕྱིན་འདུག་སེ་ད་ལྟ་གནས་སྐབས་རིང་ལ་བྱེད་ཐུབ་ཡོད་མ་རེད་དེ། འོ་ད་ ཡང་ཅིག་འཇའ་མ་ཡལ་ཡོང་བསམ་ནས་ང་རང་རང་གིས་ཡང་བསམ་བློ་ཞིག་བཏང་བྱས་འདུག་ཅིག་ད་ལོ་ངེད་ཀྱི་ཕེ་སི་ཊི་ཝལ་དེ་མུ་མཐུད་ནས་འཁྱེར་ཡ་ཞིག་འདུག་ཅིག་ངས་བཟོས་གནང་ཡིན། དེའི་རོལ་ཚོགས་གཉིས་དེ་གཙོ་བོ་གཉིས་དེ་ད་ནི་ཆོས་སྐད་དང་སྐད་ཡིག་སོ་སོ་བེན་བྱས། འདི་ནང་ལ་ད་དུང་ང་རང་རང་གི་སྒེར་གྱི་བེན། ངས་ང་རང་རང་གི་གཞས་རྩོམ་གནང་པའི་ཨོ་རི་ཇི་ནལ་གྱི་བེན་གཅིག་དང་། ཨ་ནི་འདི་ནང་ལ་རོགས་པ་ཆ་སྙོམས་གནང་མཁན་པི་ཡ་ནོ་བཏང་མཁན་ན་ཚ་སང་ལ་ཅིག་ཡོད་ལའོ། ལའོ་ཇ་པ་ནིས་ལའོ་ཇ་པ་ནིས་མི་རང་ཉི་ཧོང་མི་རང་རེད། ཁོང་དཔེ་ད་མཆོག་ཏུ་མཁས་པ་དང་དཔེ་པྲོ་ཕེ་ཤ་ནལ་གནས་ཚད་མཐོ་པོ་འདི་རེད། མི་སྐད་གྲགས་ཆེ་རེ་ཆེ་ཚད་ཀྱི་བེག་མིའུ་ཟི་ཤན་འདི་རེད། དེ་ནས་ནའོ་མི་ཐ་མུ་ར་ལ་དེ་བུ་མོ་སྐྱེ་དམན་ཅིག་རེད། དེ་ཡིན་ནའི་མོ་རང་སྤྱིར་བཏང་གི་ད་ག་ལབ་དགོས་རེད། ཆོས་དང་འབྲེལ་བའི་ད་དེ་འདྲའི་སི་པི་རི་ཅུ་ཨལ་ཊའིབ་ཀྱི་རོལ་ཆ་བཏང་གནང་མཁན་མཁས་པ་ཅིག་རེད། ཨ་ནི་འདི་ནང་ལ་ཨ་ནི་ཨ་ཧྥེ་རི་ཁ་གི་མིའུ་ཟི་ཤན་བཏང་གནང་མཁན་པར་ཀ་ཤོན་འདྲ་བོ་ཅིག་ཁུ་མ་ཅང་ལབ་ཡ་ཅིག་ཡོད། ལའོ་ཁོ་ཡིན་ནའི་དཔེ་མ་སྲིད་པའི་མཆོག་ཏུ་མཁས་པ་ཡིན་འདྲ་རེད། ལའོ་སྔོན་མ་ཅིག་ག་ལ་ཡ་མ་ན་ཤི་ལབ་ཡ་ས་ཆ་དེ་འདྲའི་ཕེ་སི་ཊི་ཝལ་ཆེན་པོ་དེ་འདྲའི་གི་ལ་ཕལ་ཆེར་ཁོང་རོལ་ཆ་བཏང་གནང་མཁན་གྱི་མིའུ་ཟི་ཤན་ཌེ་བིའུ་བྱེད་མཁན་སྐད་གྲགས་ཆེན་པོ་འདྲ་གི་བེག་གྷ་རའུན་ཌི་གི་མིའུ་ཟི་ཤན་པར་ཀ་ཤན་འདྲ་རེད་ཁོ་རང་། འདི་ནང་གི་ཨ་ནི་ཁ་ན་དེ་ནོ་མོ་རི་ལབ་བེན་ཅིག་ཡོད། ལའོ་ཌན་སི་དང་སྒྲུང་དང་དེ་འདྲའི་མཉམ་འཛོམས་བྱས་ཨ་ནི་འཁྲབ་སྟོན་བྱེད་རྒྱུ་སྡིངས་ཆའི་སྒང་ལ་རོལ་ཚོགས་ཚོགས་པ་ཅིག་ཡོད། ཁོ་རང་ཚོ་ད་གཙོ་བོ་ད་ད་ལྟ་ངེད་ཀྱི་ས་ཆ་གཡར་ས་དེ་གི་ཡིན་རྒྱུ་ཅིག་སྦྱིན་བདག་དེ་གི་ཁོ་རང་ཚོ་གི་བེན་ཅིག་རེད་ཤག་ད་འོ་འདི་ན་མཉམ་ཞུགས་གནང་མཁན་ད་ང་རང་ཚོ་ཉི་ཧོང་མི་གི་ད་རོལ་ཆ་བཏང་གནང་མཁན་སྣ་ཁ་འདྲ་མ་འདྲ་ཡོད། འདི་གཙོ་བོ་འདི་ང་རང་ཚོ་བོད་པའི་གཞས་བཏང་གནང་མཁན་བསྟན་འཛིན་ཆོས་རྒྱལ་བྱས། དེ་ནས་ང་རང་རང་གི་བེན་བྱས། འདི་ནས་ཀི་ཀི་སོ་སོ་བེན་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་དེང་དུས་ཀྱི་བེན་ཅིག་རེད། ལའོ་གསར་པ་རེད། འདི་ཉི་ཧོང་ལ་ཐེངས་དང་པོ་རེད། ང་རང་ཚོ་བོད་པའི་བེན་རང་། བྱས་ཙང་འདི་འདྲའི་ཅིག་ཁ་ཤས་ཅིག་འདུག་གྲ་སྒྲིག་བྱས་ནས་བསྡད་ཡིན་པ་ལའོ། ལའོ། དེ་འདི་གསུང་དུས་ཙམ་པ་ལ་ད་ལྟ་རོལ་དབྱངས་ཀྱི་དུས་སྟོན་འདི་ད་ཚོགས་བཞིན་པ་ཡིན་ན་རེད། ཚོགས་ཚར་བའི་སྐབས་ཡིན་ན་རེད། ད་ལྟ་ཁོ་རང་གསན་གཟིགས་གནང་མཁན་འདི་ཚོ་ཡོད་རེད་བ། ཁོ་རང་ཚོ་གི་ངོས་ནས་ཡང་ཅིག་ཡ་ལན་འདྲ་བོ་ག་རེ་གནང་གི་འདུག་ལའོ་དངོས་གནས་ཁོང་ཚོ་ཧང་ཞེ་པོ་སངས་ཏེ་ད་སྐད་ཆ་དྲང་པོ་ཞུས་ན་རེད་བ། གཙོ་བོ་ཧང་ག་རེ་སངས་སོང་ལབ་ན། གཞས་དང་ཞབས་བྲོ་དེ་ཚོ་ད་ཚང་མ་ཡག་པོ་ཡོད་པ་བྱས། ནས་ང་རང་ཚོ་གི་གཅིག་གི་བོད་པའི་གི་ཁོར་ཡུག་གི་ད་གོམས་གཤིས་ལབ་དགོས་རེད། གཅིག་གི་ང་ཚོ་བོད་པའི་མི་ལབ་ཡ་དེ་སྤྱིར་བཏང་གི་གུ་ཡངས་པོ་ཡོད་མེད་དང་རེད་བ། ཡ་རབས་སྤྱོད་བཟང་ཡོད་མེད་དང་གཅིག་ག་ལབ་དགོས་རེད། འོ་ནས་གཅིག་མི་རྣམས་དང་འགྲིག་པོ་བྱེད་དུས་ཙམ་པ་ཁོང་ཚོ་ལམ་སང་ཡིད་ཆེས་སླེབས་ཆོག་ཆོག་དང་གཅིག་ཡོད་རེད་བ་ལའོ། དངོས་གནས་གསུམ་ག་ལབ་དགོས་རེད། ཁོང་ཚོ་གིས་ང་ཚོ་བོད་པ་མི་ལ་ཡ་བསྟོད་ར་དང་བསྔགས་བརྗོད་མ་སོང་ནས་ད་ག་ལབ་དགོས་རེད། དངོས་གནས་གཙོ་བོ་ད་ནང་པ་སངས་རྒྱས་པའི་ཆོས་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་གཙོ་བོ། ཨ་ནི་ཞོར་ཐོག་ལ་ཡིན་ནའི་ང་རང་ཚོ་བོད་པའི་གི་དེ་འདྲའི་ཅིག་གི་ཁོ་རང་ཚོ་སྔོན་མ་ནི་བོད་ལ་ཡ་དེ་འདུག་སེ་ག་ལབ་དགོས་རེད། ཅིག་ཊི་ཝི་དང་གློག་བརྙན་ནང་དེ་འདྲའི་དང་མཐོང་དང་མྱོང་དེ་ཡིན་ནའི་ངོ་མ་དེ་འདྲའི་མཐོང་མ་མྱོང་བ་དང་ཅིག་བོད་པ་མི་ལབ་ན་དེ་འདྲའི་ཡོད་པ་རེད། དེ་འདྲའི་བཟང་པོ་ཡོད་རེད། ཨ་ནི་གཞས་དང་ཞབས་བྲོ་དེ་ཚོ་ཡིན་ནའི་ང་ཚོ་གི་ཉི་ཧོང་གི་ཁོ་རང་ཚོ་གི་རིག་གཞུང་གི་གཞས་དང་ཞབས་བྲོ་འདྲ་པོ་འདྲ་པོ་སྔོན་མ་ཡོད་རེད་བ། སིལཀ་རོཌ་ནི་མར་ཡ་ལོ་རྒྱུས་བཤད་ན་ཅིག་འབྲེལ་བ་ཡོད་པའི་དང་དེ་འདྲའི་ཁོ་རང་ཚོ་དགའ་པོ་ཞེ་པོ་གནང་གི། འདི་ག་ལ་རྒྱབ་སྐྱོར་དང་དམིགས་བསལ་གྱི་དངོས་གནས་ཉི་ཧོང་མི་གི་ང་རང་ཚོ་བོད་པ་ཚོ་ལ་ཡ་ཧང་སང་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ཡོད་ལའོ། ཚང་མ་དཔེ་སེམས་སྤུས་དག་བྱས་བརྒྱ་ཆ་100་ནས་100%་ཁོ་ར་དཔེ་བློ་སྐྱེ་གི་འདུག་ད་རྡོག་རྡོག་ཞུས་ན་ལའོ། བསྟན་འཛིན་ཀུན་བཟང་ལགས་ཀྱི་ངོས་ནས་རྗེས་ལ་ཡ་ལས་འཆར་ག་རེ་འདྲ་བོ་བརྩམས་འཆར་ཡོད་ན། ཡང་དེ་འདྲའི་འདྲ་བོ་གི་ཉི་མ་གཅིག་མ་ཡིན་པ་བྱས་ཡང་ཉི་མ་ཁ་ཤས་ཅིག་རིང་ག་ལ་དེ་འདྲའི་གི་གོ་སྒྲིག་གནང་ཡ་གི་དེ་འཆར་གཞི་འདྲ་བོ་ཅིག་ཡོད་ན། ལའོ། དེ་ད་ལྟ་འདི་ངས་བཟོ་ཡ་འདི་སྤྱིར་བཏང་གི་དངོས་གནས་གསུམ་གང་ལའོ། སྤྱིར་བཏང་ང་དང་བསྟན་འཛིན་ཆོས་རྒྱལ་ད་ལྟ་དེ་ངས་ཉི་ཧོང་ལ་བསྟན་འཛིན་ཆོས་རྒྱལ་སྐད་བཏང་གནང་ཡིན་པ་ལའོ། ཊུར་བྱས། ཊུར་འདི་གི་ནང་ལོགས་ལ་ངས་ཀྱི་ད་བོད་པའི་གི་དུས་སྟོན་འདི་སྟབས་བསྟུན་ནས་བཟོས་ན་གང་འདྲ་ཡག་པོ་ཡོད་རེད་བསམ་ནས་ངས་དེ་འདྲ་ཉི་མ་གཅིག་བཟོས་གནང་ཡིན་པ་ལའོ། ད་རྗེས་མ་ལོ་ང་འཆར་གཞི་ལ་ཉི་མ་གཉིས་འཆར་གཞི་ཡོད་ལའོ། ད་འདི་ཉི་མ་གཉིས་འཆར་གཞི་དང་ནང་ལ་ཨ་ནི་གླུ་གར་རྒྱ་མཚོ་དང་གཞས་དང་རོལ་དབྱངས་དེ་ཚོ་ད་ཡོད་པ་སྒང་ལ། གཙོ་བོ་དེ་ཨ་ནི་ང་རང་ཚོའི་བོད་པའི་གི་ནང་ཆོས་ཀྱི་འགྲེལ་བཤད་རྒྱབ་མཁན་དེ་འདྲའི་གཅིག་དང་ཨ་ནི་ང་རང་ཚོའི་གི་ག་ལབ་དགོས་རེད། བོད་པའི་གི་གློག་བརྙན་གལ་ཆེན་པོ་འདྲ་ཡོད་རེད་བ། ད་ ད་བར་དུ་ཌོ་ཀུ་མེན་ཊ་རི་ཕིལམ་འདི་འདྲ་མང་པོ་ཅིག་དེ་འདྲའི་ཐོག་བརྒྱུད་ནས་ང་རང་ཚོ་བོད་པའི་གི་ངོ་སྤྲོད་བྱེད་ཡ་ཆེད་དུ་གཅིག་བྱས། ཨ་ནི་བོད་པའི་གི་ག་ལབ་དགོས་རེད། གནའ་སྔ་མོའི་སྔ་མོའི་གི་ད་སྤུ་གུ་ཆུང་ཆུང་གུ་ཡངས་ཡ་ཆེད་དུ་ག་ལ་གནའ་སྔ་མོའི་སྒྲུང་འདྲ་བོ་འདི་འདྲ་བོ་དང་དེ་འདྲའི་འཆར་གཞི་ཡོད། དེ་འདྲའི་ད་ཡང་ད་ལྟ་རོལ་ཚོགས་གཞན་པ་དེ་ཚོ་ཅིག་སྐད་བཏང་དགོས་མེད་ན་ཟེར་འདུག་གྲ་སྒྲིག་བྱས་ནས་བསྡད་ཡོད་ལགས། འདུག་ཟེར་ན་གཙོ་བོ་དེ་ད་ལྟ་ངེད་ཀྱི་ཕེ་སི་ཊི་ཝལ་དེ་ན་ཇ་པན་ཉི་ཧོང་གི་སྐད་དེ་སྐད་ཐོག་ནས་ཞུས་ན་チベット温泉祭り ལབ་ཡ་ཅིག་འདུག་ལབ་ཀྱི་རེད་རོ། སྤྱིར་བཏང་གི་ད་ཨོང་སེན་ལབ་ན་དོན་དག་གཉིས་ཡོད་རེད་ལགས། གཅིག་སྒྲ་གོ་ན་ཆུ་ཚན་ཡོད་པ་ལགས། དེ་ཧོཊ་སི་པི་རིང་ལབ་ཡ་ཨོང་སེན་ཅིག་ལབ་ཀྱི་རེད། གཅིག་ཨོང་སེན་ལབ་ན་ཡང་སྒྲ་ཕའུན་ཊེན་ལབ་ཀྱི་རེད། ཕའུན་ཊེན་དབྱིན་ཇི་སྐད་དུ་མ་སོང་ནས་ཕའུན་ཊེན་དེ། ད་འོ་འདི་དེ་འདྲའི་འདྲ་བོ་ཅིག་གི་ཕའུན་ཊེན་དེ་ང་ཚོ་རོལ་དབྱངས་བརྒྱུད་ནས་གླུ་གར་རྒྱ་མཚོ་བརྒྱུད་ནས་འདུག་སེ་ཕའུན་ཊེན་བྱེད་ཀྱི་འདུག་སེ་འབད་བརྩོན་བྱེད་དགོས་བསམ་ནས་ཞོར་ཐོག་ལ་ཡང་ངེད་ཀྱི་དེ་ག་ལབ་དགོས་རེད། ད་ཅིག་ཡང་ཅིག་སྒྲུང་དང་མ་སོང་ནས་ཅིག་ཡང་ཅིག་མ་འདྲ་འདྲ་བོ་བྱས་བྱས་དེ་འདྲའི་ད་ལྟ་འཆར་གཞི་བསྒྲིགས་པའི་སྒང་དང་ཅིག་ཡང་མ་འོངས་པ་ཉི་མ་གཉིས་དེ་ག་འདྲས་བཟོ་དགོས་ཡོད་མེད་ཅིག་ད་ལྟ་བསམ་བློ་བཏང་བཞིན་མི་རྣམས་གྲོས་བསྡུར་བྱེད་བཞིན་པའི་སྐབས་ལ་ཡིན་ལགས། ལགས་ལགས་སེ། ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།